ཁ་སང་ང་ཚོ་ད་ཉེ་ཆར་ང་ཚོ་བོད་ནང་ལ་སྒྲུང་ངག་འགྲན་བསྡུར་གནང་སོང་ཨ། དེའི་ནང་ལ་ད་ཨ་མཁར་གཟིགས་འབུམ་གེ་སར་སྒྲུང་ངག་འགྲན་བསྡུར། མ་ཧཱ་ཨ་མཁར་གཟིགས་འབུམ་གེ་སར་སྒྲུང་ངག་འགྲན་བསྡུར་ཨང་དང་པོ་ཐོབ་མཁན་བུ་ཆུང་ཆུང་པད་མ་དོན་གྲུབ་ཟེར་ཞིག་འདུག་ཨ། འོ་ཁོང་ལས་འཕྲོས་ནས་ནི་མང་པོ་ཞིག་དོ་སྣང་གནང་སོང་། དེ་བྱེད་དུས་ངས་སྤྱིར་བཏང་ནས་ང་རང་གི་གེ་སར་སྒྲུང་གི་སྐོར་ལ་ཅིག་ཞུས་ན་བསམ་གྱི་ཡོད། དེ་བྱེད་དུས་ཡང་རྣམ་པ་ཚོ་གེ་སར་སྒྲུང་ལ་དབྱིངས་མེད་པ་དང་རྩོམ་རིག་ལ་དབྱིངས་མེད་པ་ཡིན་ན་འདི་མ་གཟིགས་ན་འགྲིག་གི་རེད། དུས་ཚོད་འཕྲོ་བརླག་རེད་བ། འོ་དེ་འདྲ་ཅིག་ཡིན། དེ་བྱེད་དུས་ད་ཁ་སང་ཕྲུ་གུ་ཆུང་ཆུང་དེ་གི་སྒྲུང་དེ་དེ་རེད་འདུག་བ། ད་འགྲན་བསྡུར་དེ་གླུ་ལེན་ཡ་དེ་རེད་འདུག་བ། ངས་དང་པོ་ག་རེ་ཡིན་ན་བསམ་བྱུང་། ཅིག་ངག་སྒྲུང་གི་འགྲན་བསྡུར་འདྲ་ཡིན་ན་བསམ་བྱུང་། དེ་རེད་མི་འདུག་གླུ་ལེན་ཡ་དེ་རེད་ཤག་འོ་དེ་བྱེད་དུས་སྤྱིར་བཏང་ཕྲུ་གུ་ཆུང་ཆུང་དེ་འདྲས་གེ་སར་གྱི་གླུ་ལེན་ཡ་དེ་ད་ཧ་ལས་པའི་ཡག་པོ་ཞིག་རེད་བ། རེད། མི་མང་པོ་ཞིག་གིས་ད་ཧང་སང་སང་འདྲ་མོ་ཞིག་ད་ཁ་ཤས་ཀྱིས་དེ་ཅིག་སྐྱེ་བ་སྔོན་མ་ཅིག་ཡིན་ས་རེད་ཟེར་དེ་འཇོག་དེ་འདྲ་ནི་དེ་འདྲ་རྩེད་མོ་དང་འདྲ་ནི་དེ་གསུངས་སོང་བ་རེད་བ། ཡིན་ན་ཡང་ད་དེ་དམིགས་བསལ་གྱི་ཧང་སང་ཡོད་མ་རེད། དེ་ངས་མེད་པའི་གི་བརྒྱུད་རིམ་དེ་ངས་འོག་ལ་བཤད་གི་ཡིན། ད་ང་ཚོ་གི་བོད་ཕྱི་ལོགས་ལ་གེ་སར་གྱི་སྒྲུང་གི་སྐོར་དེ་སྟོང་ཆ་ཡོད་པ་ཞིག་ང་རང་གིས་མཐོང་གི་ཡོད། གང་ཡིན་ཟེར་ན། དཔེར་ན་ཟློས་གར་ཚོགས་པའི་ནང་ལ་ཕལ་ཆེར་གེ་སར་སྒྲུང་གི་སྐོར་ཅིག་འཁྲབ་པ་དང་དེ་འདྲ་ངས་ཕལ་ཆེར་དེ་སྔ་ངས་ཕལ་ཆེར་མཐོང་མི་འདུག་དེ་བྱེད་དུས་ད་ལེ་ཚན་དང་པོ་དེ་ངས་སྒྲུང་གི་ཕྲུ་གུ་ཆུང་ཆུང་དེ་གི་དེ་དང་འབྲེལ་བའི་གི་ཐོག་ནས་ད་དེར་ཅིག་རེད་བ། ད་གཉིས་པ་དེ་ལ་སྤྱིར་གེ་སར་སྒྲུང་ཟེར་ཡ་དེ་ག་རེ་རེད་ཟེར་ཡ་དེ་རེད། ད་གེ་སར་སྒྲུང་ཟེར་ཡ་དེ་སྤྱིར་བཏང་རིག་གནས་རྒྱ་ཆེན་པོ་ཅིག་རེད། ཡིན་ན་ཡང་ད་དེ་ལ་སྤྱིར་བཏང་གེ་སར་སྒྲུང་ཟེར་ཡ་དེ་སྤྱིར་བཏང་གླིང་གེ་སར་རྒྱལ་པོ་ཟེར་ཡ་དེ་དེ་འདྲ་ཅིག་བྱུང་མྱོང་རེད་དེ་བྱུང་མྱོང་མ་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་རེད། གལ་སྲིད་བྱུང་བ་ཡིན་ན་དེ་ལྷ་རེད་མི་རེད་ཟེར་ཡ་གི་སྐད་ཆ་ཅིག་དེ་འདྲའི་ལོ་རྒྱུས་ཡོད་རེད། དེ་འདྲའི་ཞུ་དུས། ད་གེ་སར་དེ་སྤྱིར་བཏང་རྙིང་མའི་གི་ད་མཁས་པ་ཆེན་པོ་འཇུ་མི་ཕམ་ཟེར་དུས་སྔ་འགྱུར་རྙིང་མའི་གི་ད་ཁུངས་གཏུགས་ས་འདྲ་ཞིག་ཡོད་རེད་བ། ཁོང་གིས་གེ་སར་སྒྲུང་གི་ཆོས་སྐོར་མང་པོ་གསུངས་ཡོད་རེད། གེ་སར་བླ་མའི་རྣལ་འབྱོར་ཡང་ཡོད་རེད་དེ། ཨོ་དགོངས་དག་ཁ་པར་ཅིག་སླེབས་སོང་། དེ་བྱེད་དུས་ད་གེ་སར་དེ་སྤྱིར་བཏང་སྲུང་མ་ཙམ་གྱི་ཚད་ལས་འདས་ནི་རེད་བ། ད་བླ་མའི་རྣལ་འབྱོར་ཟེར་ཙམ་དུས་ཕལ་ཆེར་ད་སྤྱིར་བཏང་ངས་ཤེས་མེད་ད་སྔགས་ཀྱི་སྐོར། སྤྱིར་བཏང་གི་དྲེགས་པ་འདྲ་བོ་ཞིག་ཕལ་ཆེར་བརྩི་གི་མེད་ཡིན་གྱི་རེད་བསམ་འདུག་ངས་གེ་སར་གྱི་བླ་མའི་རྣལ་འབྱོར་ང་རང་གི་བློ་ལ་ཡོད། ཨེ་མ་ཧོ་མདུན་ནམ་མཁར་འཇའ་འོད་འཁྲིགས་པའི་ཀློང་། ལྷ་རྩ་གསུམ་དགྲ་ལྷ་སྤྲིན་ཕུང་ནས་ཟེར་ཡག་གི་ཡོད་རེད། ད་ལྟ་ང་བློ་ཡོད། དེ་ཡོད་ཡ་དེ་ང་རང་གེ་སར་གྱི་སྒྲུང་དང་འབྲེལ་བ་ཡོད་པ་དེ་ད་འོག་ལ་བཤད་གི་ཡིན་རེད་བ། འོ་དེ་འདྲ་བ་ཅིག་རེད། ད་གཙོ་ཆེ་ཤོས་དེ་གེ་སར་གྱི་སྒྲུང་དེ་བོད་ཀྱི་རྩོམ་རིག་གི་ནང་ལོགས་ལ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ངས་གྲངས་ཀ་ཏག་ཏག་དྲན་གི་མི་འདུག་དེ་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ཡར་སྔོན་ལ་འཛམ་གླིང་གི་སྒྲུང་རིང་ཨང་དང་པོ་དེ་མ་ཧཱ་བྷ་ར་ཏའི་སྒྲུང་དེ་བྱས། གཉིས་པ་དེ་གེ་སར་སྒྲུང་རེད་བ། ད་ཡིན་ན་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་སུ་འཛམ་བུ་གླིང་གི་ཐོག་ལ་ད་སྒྲུང་རིང་ཨང་དང་པོ་དེ་གེ་སར་གྱི་དཔའ་བོའི་རྟོགས་བརྗོད་ཀྱི་སྒྲུང་རིང་ཨང་དང་པོ་དེ་གེ་སར་གྱི་སྒྲུང་དེ་ཆགས་བསྡད་ཡོད་རེད་ཟེར་ཏེ་ཞིབ་འཇུག་པས་གསུང་གི་ཡོད་རེད། མ་ཟད་དུ་ད་ལྟའི་གནས་སྐབས་སུ་གེ་སར་གྱི་སྒྲུང་དེ་མུ་མཐུད་ནས་གསོན་པོ་འདྲ་བོ་ཞིག་ལྷག་བསྡད་ཡོད་རེད་ཟེར་བ། ཨོ་ད་དེ་འདྲ་ཅིག་བཤད་ཡ་ཡིན། ད་རྗེས་སུ་དུས་ཚོད་བྱུང་ན་གེ་སར་སྒྲུང་དེ་ཡང་འོག་ལ་བཤད་གི་ཡིན་རེད་བ། དུས་ཚོད་རྗེས་མའི་ནང་བཤད་གི་ཡིན། ད་དེ་ནས་ངས་ལེ་ཚན་གསུམ་པ་འདྲ་བོ་དེ་ད་ཨ་བོ་ཧོར་གྱི་ངོ་མཚར་བའི་རིག་གནས་ཟེར་ཡ་འདྲ་བོ་ཅིག་བཤད་ཀྱི། དེ་ཟེར་དུས་སྤྱིར་བཏང་གེ་སར་གྱི་སྒྲུང་དེ་ཨ་བོ་ཧོར་གྱི་ཐུན་མོང་མ་ཡིན་པ་ཟེར་ངས་དེ་ན་བཤད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱིར་བཏང་གེ་སར་སྒྲུང་དེ་བོད་གངས་ཅན་གྱི་ལྗོངས་ཀྱི་ད་རིག་གནས་ཅིག་ཆགས་ཀྱི་ཡོད། ཡིན་ན་ཡང་ད་ད་ལྟའི་གནས་སྐབས་སུ་ཡིན་པ་ཡིན་ན། གེ་སར་གྱི་ངག་སྒྲུང་སྒྱུ་རྩལ་དེ་ད་ཤུགས་ཆེ་ཤོས་དེ། བྱང་ནག་ཆུ་གཙོ་བོ་གྱུར་པའི་བྱང་ཐང་གི་ས་ཁུལ་ཡིན་པ་དེ་བཤད་མ་དགོས་པ་རེད། ད་ངས་གོ་ནོར་ཐེབས་མེད་ན་ངག་སྒྲུང་པ་ཕལ་ཆེར་མི་300་ཙམ། དེའི་ཚད་ཀྱི་ཡོད་མེད་མི་ཤེས་ད། དེ་འདྲ་ཡོད་རེད། ད་ལྟ་ལ་ཡང་སྒྲུང་པ་དེ་འདྲ་ཡོང་དང་ཡོང་བཞིན་པ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ངག་སྒྲུང་པ་དེ་འདྲ། འོ་ཐུག་ཆགས་བསྡད་ཡོད་རེད་ཟེར་ཤེས་ཀྱི་ཡིན། ད་ངག་སྒྲུང་ཟེར་ཡ་དེ་ག་རེ་རེད་ཟེར་ན། ད་དེ་ལ་ངས་ཧོར་གྱི་ཐུན་མོང་མ་ཡིན་པ་ཟེར་དགོས་ཡག་གི་རྒྱུ་མཚན་དེ། ད་ངག་སྒྲུང་གི་སྒྱུ་རྩལ་ཚད་མཐོ་ཤོས་དེ། ད་ཆའང་རིགས་ཨ་བོ་ཧོར་གྱི་ས་ཆ་ལ་ཡོད་རེད། དེ་བྱེད་དུས་གཞན་དག་ལ་མེད་པའི་དོན་དག་གང་ཡང་མ་རེད། འདས་པའི་གི་ད་ལོ་རྒྱུས་ང་རང་གི་ཤེས་པ་འདྲ་ཞིག་ཡིན་པ་ཡིན་ན། སྔས་མ་ད་དུས་རབས་སྔས་མ་ཟེར་བ་རེད་བ། 59་གི་གོང་གི་སྒྲུང་པ་གྲགས་ཆེན་ཚེ་རིང་དབང་འདུས་དེ་ཕལ་ཆེར་མཚོ་སྔོན་ལས་རེད། ཕ་ཡུལ་དེ་གི་སྒྲུང་ངག་སྒྲུང་དེབ་ཐོག་ལ་ཕབ་མྱོང་། ངས་ལྟ་མྱོང་ཡོད། དེ་ནས་ཆབ་མདོ་སྒྲུང་པ་གྲགས་ཆེན། གྲགས་པའི་སྒྲུང་ཧོར་ཕྱི་པའི་ར་རྫོང་ཟེར་བ་ལ་སོགས་པ་དེ་འདྲའི་གི་སྒྲུང་ཁ་ཤས་ཡིག་ཐོག་ལ་ཡོད་པ་ངས་ལྟ་མྱོང་ཡོད་རེད། ད་ ད་དེ་ནས་བྱང་ནགས་ཤོད་ཀྱི་སྒྲུང་གི་ནང་ནས་ད་དང་པོ་དང་པོ་སྤྱིར་བཏང་སྤྱི་ཚོགས་རྙིང་པའི་སྐབས་སུ་སྒྲུང་མཁན་ང་ཚོ་ཕ་ཡུལ་འདྲ་ཞིག་ཡིན་ན་སྒྲུང་མཁན་ཉི་མ། སྒྲུང་མཁན་དབྱངས་འཛིན། སྒྲུང་མཁན་ག་རེ་ཟེར། སྒྲུང་མཁན་དབྱངས་འཛིན་ཞིག་དེ་ནས་སྒྲུང་མཁན་གངས་རི་ལྐོག་ཏུ་ཟེར་ཡ་ཞིག་ཡོད་རེད་ཟེར་བ། ད་ཡིན་ན་ངས་གི་དངོས་སུ་གོ་མྱོང་ཡ་ད་སྒྲུང་མཁན་ཉི་མའི་སྒྲུང་རེད། ད་དེ་ཚོ་ལོ་རྒྱུས་དེ་ང་ཚོ་རྗེས་སུ་ཡུན་རིང་པོ་ཞིག་ནས་ཤེས་དགོས་ཡ་ཆགས་མ་གཏོགས་ད་ལྟ་བཤད་ནས་བཤད་ཚུགས་ཀྱི་ཡོད་མ་རེད། ད་དུས་རབས་གསར་པའི་གི་ནང་གི་སྒྲུང་མཁན་ད་ཕུལ་བྱུང་དེ་ང་རང་གི་བྱས་པ་ཡིན་ན་ད་སེམས་ཁོང་ངའི་སེམས་ཁོང་གི་སྒྲུང་མཁན་ཨང་དང་པོ་དེ་གེ་སར་ངག་སྒྲུང་པ་སྒྲུང་མཁན་ཚེ་རིང་དགྲ་འདུལ་རེད། འོ་འདུག་སེ་རེད། ད་ཁོང་གི་སྒྲུང་ཡིག་ཐོག་ལ་ཕབ་པ་མང་པོ་ཡོད་རེད། དེ་ནས་སྒྲུང་མཁན་དཔའ་དགའ་རེད། ད་སྙན་གྲགས་ཆེ་ཤོས། ད་ལྟའི་གནས་སྐབས་སུ་རྫ་ཐོག་གི་ས་ཆ་ལ་སྒྲུང་མཁན་མང་པོ་འདུག་བ། དེ་གི་གླུ་ངག་གི་ཤུགས་རྐྱེན་ཚང་མ་དེ་སྒྲུང་མཁན་ཚེ་རིང་དགྲ་འདུལ་གྱིས་ཐེབས་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ང་ཚོ་དེ་རོབ་ཙམ་ཞིག་མ་གཏོགས་བཤད་ན་བཤད་ཚར་ཡ་ཁོ་རང་ཡོད་མ་རེད། ད་སྡེ་ཚན་གཉིས་པ་དེ་ང་རང་སྒེར་ལ་གེ་སར་གྱི་སྒྲུང་དང་འབྲེལ་བ་ཆགས་སྟངས་དེ་ག་འདྲ་རེད་ཟེར་ཡ་དེ་ཞུས་པ་ཡིན་ན། བྱས་ཙང་གི་ད་ལྟ་སྤུ་གུ་དེ་ལོ་བོད་ལོ་བརྩིས་པ་ན་ལོ་7་ཡིན་ལབ་འདུག་དེའི་སྐབས་སུ་གེ་སར་གྱི་སྒྲུང་གླུ་ཐུང་ཐུང་ཞིག་ལེན་པ་ལ། དཔེ་ཡག་པོ་རེད། ཡིན་ན་ཡང་སྤྱིར་བཏང་གི་ང་ཚོ་བོད་བྱང་ཐང་གི་ས་ཁུལ་ལ་ཆ་བཞག་པ་ན་ད་ཡ་མཚན་ཞིག་གང་ཡང་ཡོད་མ་རེད། ང་རང་འདྲ་ཡིན་པ་ན་ལོ་8་9་ནས་སྒྲུང་མཁན་ཚེ་རིང་དགྲ་འདུལ་གྱི་ངག་སྒྲུང་ཞེས་པའི་གི་ད་བརྙན་ཐག་རེད་ན་ད་དུས་ཚོད་ཆུ་ཚོད་ཕྱེད་ཀ་འདྲ་མེད་འགྲོ། ད་ངས་དེ་ཤེས་ཀྱི་མེད། ད་བརྙན་ཐག་ཞིག་ཡོད། ང་ཚོ་ཚིག་དེ་དང་པོ་དང་པོ་མཐོང་ཡ་དེ་འཇང་གླིང་གཡུལ་འཁྲུག་ཚིག་དེ་གསུམ་བཞི་ཞིག་ཡོད་རེད། དེ་ཚང་མ་ངས་ངག་ཐོག་ལ་སྐྱོར་ཐུབ་ཀྱི་ཡོད་རེད། ང་ལོ་8་9་ཐོག་ལ། དེ་ནས་ངའི་པཱ་ལགས་ཀྱི་ཡི་གེ་ཤེས་ཀྱི་རེད་པ། བོད་ཡིག་དེ་གི་ཤུགས་རྐྱེན་ཞིག་དེ་ནས་ངའི་སྲིང་མོ་དེ་ཚོ་བོད་ཡིག་ཡག་པོ་ཤེས་ཀྱི་རེད། དེ་པཱ་ལགས་སྒྲུང་ལ་དགའ་བ། ངའི་ཨ་ཕ་སྒྲུང་ལ་དགའ་བ་ཡིན་ཙང་། ཨ་ཕས་ཀྱི་ག་དུས་ན་ཁོ་རང་གི་སྒྲུང་གཏོང་། སྲིང་མོ་དེ་ཚོ་ཡི་གེ་ཡག་པོ་ཤེས་ཙང་ནི། དགོང་དག་ཟོག་དེ་ཚོ་ལྷས་ལ་བསྐོར་ཚར་དུས་གེ་སར་གྱི་སྒྲུང་ཀློག་གཅིག་རེད་པ། ད་དེ་འདྲའི་གི་ཤུགས་རྐྱེན་གྱི་འོག་ནས་ང་རང་འདྲ་ཞིག་ཡིན་པ་ཡིན་ན། ང་ཚོ་ནང་ལ་སྔོན་མ་གླིང་གེ་སར་གྱི་སྒྲུང་དེབ་དེ་འདྲའི་ཕལ་ཆེར་20་30་ཅིག་ཡོད་རེད། དཔེ་འདི་བི་ཀ་གྲོ་བླུགས་སའི་གི་རས་ཁུག་མ་དཀར་པོ་ཅིག་བ་དེ་གང་ས་ཡོད། ད་དེ་འདྲའི་བྱེད་དུས་ང་རང་ཞིག་ཨ་ནི་ངའི་གི་སྤུན་དེ་ཚོ་སྲིང་མོ་དེ་ཚོ་ལ་བོད་ཡིག་ཤེས་ཡ་དེ་གེ་སར་སྒྲུང་ལ་བརྟེན་ནས་བྱུང་བ་རེད་པ། ད་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ད་ང་རང་འདྲ་ཞིག་ཡིན་པ་ཡིན་ན། ལོ་17་18་དེ་བ་ཅིག་ནས་ངས་དངོས་སུ་ང་རང་གི་ངག་སྒྲུང་ཤེས་པ་རེད། བོད་ནས་རེད་པ། ད་དེ་ངས་རྫུན་མ་འདྲ་བོ་ལབ་གི་ཡོད་མ་རེད་ཡང་། གེ་སར་སྒྲུང་ལ་རྒྱུས་མེད་མགྱོགས་ཐོག་ཚོ་ཧང་སང་སང་ཞིག་འདུག་བ། དེ་འདྲའི་ག་འདྲས་རེད་འདྲ་བོ་ལབ་གི་འདུག་བ། དེ་རྫུན་མ་མ་རེད། དེ་རྫུན་མ་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། ང་རབ་ཏུ་བྱུང་བ་ཞིག་རེད། དོན་དག་མེད་ཚེ་རྫུན་ཆུང་ཆུང་ཞིག་བཤད་ནས་སོ་སོ་སྡོམ་པ་ནག་ཐིག་གཏོང་ན་ཆོ་ཡོད་མ་རེད་པ། དེ་ཞིག་རེད། དེ་ནས་ད་ལྟ་ངས་སྒྲུང་དངོས་སུ་ངས་ངག་སྒྲུང་བཤད་པ་གོ་མྱོང་མཁན་ཁོ་རང་ང་དང་ངའི་འཛིན་གྲྭ་གོང་མ་ང་ཚོ་ཁམས་ཚན་གཅིག་པའི་གྲྭ་པ་མང་པོ་ཡོད་རེད། ངས་དངོས་སུ་ངག་སྒྲུང་བཤད་པ་ཁོ་ཚོ་གོ་མྱོང་གི་ཡོད་རེད། སྔོན་མ་འདས་པའི་ལོ་20་གོང་ལ། དེ་ནས་ངས་ལོ་17་18་ནས་ཕལ་ཆེར་ལོ་23་ཙམ་བར་དུ་ངག་སྒྲུང་བཤད་པ་ཡིན། ངག་སྒྲུང་བཤད་པ་མ་ཟད་ད་ནག་ཆུ་གི་སྒྲུང་བཤད་ས་སྒྲུང་ཁང་ཟེར་དེ་ཚོ་ནང་བཤད་མྱོང་གི་ཡོད་རེད། ད་སྒྲུང་མང་པོ་བཤད་མྱོང་བ་རེད། དེ་བྱེད་དུས་ང་སྒྲུང་མི་གཞན་དག་གི་ཚོད་དཔག་བྱས་ན་རེད། ང་རང་གི་ང་རང་ཚོད་དཔག་བྱས་ན་རེད། ང་སྒྲུང་ཡག་པོ་བྲིས་མ་རེད། སྒྲུང་སྐྱོ་བོ་བྲིས་མ་རེད། ད་འབྲིང་འབྲིང་རེད། ཞན་ཆ་ཡོད་པ་ད་ངའི་སྐད་དེ་རེད་ར། ད་དེའི་སྐབས་སུ་ངས་ད་ལྟ་ག་རེ་བཤད་ཡོད་རེད་ཟེར་ན། བྱས་ཙང་ངས་ད་ལྟ་དེ་བཤད་སྙིང་བྲོ་བ་རེད། ད་ལྟ་ངག་སྒྲུང་གི་སྒྱུ་རྩལ་ཟེར་ཡ་དེ་ག་འདྲས་ཡིན་མིན་དེ། ང་དེའི་སྐབས་སུ་སྒྲུང་གི་རྒྱལ་ཁབ་ཟེར་གི་མ་རེད་པས། ད་སྒྲུང་མི་འདྲ་བ་33་བཤད་ཡ་ཡོད་ཟེར་ངས་བཤད་གི་ཡོད་རེད། དེ་ངས་རྫུན་མ་རེད། ད་དེ་བཤད་ཐུབ་གི་ཡོད་རེད། ཡག་སྡུག་ལ་མ་ཐུབ་པས་དེ་ཉུང་ཉུང་མཐའ་རེད། ད་དུང་བཤད་པ་ཡིན་ན་ཕལ་ཆེར་བཤད་ཡ་ཡོད་རེད། ད་རྣམ་པ་ཚོ་སྒྲུང་གེ་སར་སྒྲུང་རྒྱུས་མེད་པ་ཡིན་ན་རེད་བ། སྒྲུང་མི་འདྲ་བ་33་ཟེར་དུས། ནུབ་ཕྱོགས་པའི་རྩོམ་སྒྲུང་ཤོར་ཐོན་ཤོག་ངོ་གཉིས་གསུམ་པ་དེ་འདྲའི་ཁྱོན་ནས་མ་རེད་ད། ད་རོབ་རྩིས་བྱས་པ་ན་དེབ་འདི་འདྲ་ཞིག་33་བཤད་ཐུབ་ཀྱི་ཡོད་རེད། 33། དཔེ་འདྲ་ཡིན་ན་ང་ཚོ་རྟེན་འབྲེལ་ཅན་གྱི་སྒྲུང་གསུམ་ཟེར་ན་ལྷ་གླིང་འཁྲུངས་གླིང་རྟ་རྒྱུག་གསུམ་རེད་བ། དེའི་སྟེང་ན་བདུད་ཆེན་བཞི་ཡོད་རེད། རྫོང་ཆེན་18་ཡོད་རེད། རྒྱལ་ཕྲན་དྲུག་ཡོད་རེད། ཨ་ནི་གཉའ་གླིང་རྫོགས་པ་ཆེན་པོ། གེ་སར་སྐྱེས་བུའི་ཆོས་སྒྲུང་སིལ་མ་དེ་འདྲས་བསྡོམས་པ་ཡིན་ན། དེབ་ད་སྤྱིར་བཏང་དེ་འདྲས་རེད། ཁ་ཤས་འདི་ལས་ཆེ་གི་རེད། ཁ་ཤས་འདི་ལས་ཆུང་སྲིད་པ་རེད་བ། ད་མ་མཐའ་ལ་འདི་ལས་ད་ཆུང་གི་མ་རེད། འདི་འདྲ་ཞིག་དེབ་33་ངས་ངག་ཐོག་ལ་བཤད་ཐུབ་ཀྱི་རེད། དེ་ངེད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡང་མ་རེད། སྔོན་མ་འདྲ་བྱས་ན་ང་ཚོ་ཕ་ཡུལ་ངག་སྒྲུང་ཤོད་མཁན་དེ་གཅིག་མ་འདྲ་བ་ཞིག་ཡིན་པ་འདྲ་བོ་བརྩི་གི་རེད། ཡིན་ན་ཡང་དེ་ཁག་ཡོད་མ་རེད། ཡིན་ན་ཡང་སྒྲུང་མཁན་གཞན་པ་མི་ཤེས། ད་དྲང་པོ་བཤད་ན་དེ་ངས་གང་ཟག་ཚོ་གང་ཟག་དེ་གི་མ་རེད། ང་རང་ངག་སྒྲུང་ཤོད་མཁན་ཞིག་ཡིན་པའི་ཆ་ནས་ང་ལ་ལྷ་དང་འདྲེ་གི་རྟགས་འཕྲུལ་དང་ག་རེ་ལབ་དགོས་རེད། གཅིག་བྱིན་རླབས་ཟེར་གི་མ་རེད་པས། རྐང་གཅིག་ང་རང་གི་ཁས་ལེན་གི་མེད་རེད་བ། ཡོད་མ་རེད། ག་རེ་རེད་ཟེར་ན་དེ་ངས་རྩོམ་རིག་གི་སྒྱུ་རྩལ་ཞིག་ལ་ངོས་ཟིན་གི་ཡོད་རེད། འོ་དེ་འདྲས་སོང་ཙང་། བྱང་ནག་ཆུ་གི་ས་ཆ་གི་ད་ལྟ་ངག་སྒྲུང་མི་300་ཡོད་རེད་ཟེར་ཡ་དེ་དེ་འདྲས་བཤད་མཁན་རྐྱང་རྐྱང་རེད། ད་ང་ལས་ཡག་རྐྱང་རྐྱང་མ་གཏོགས་འདུག་གི་མ་རེད། ཡིན་ན་ཡང་ད་ང་ལོ་23ས་ནས་ང་རང་གི་རྩ་བའི་བླ་མས་གི་ཨ་ནི་ཁོང་གི་ག་རེ་གསུངས་རེད་ཟེར་ན། ད་སྤྱིར་བཏང་གེ་སར་གི་སྒྲུང་ཟེར་ན་ང་ཚོ་ཕ་ཡུལ་ལ་གེ་སར་གི་ལྷ་སྒྲུང་ཟེར་དུས་ཡག་པོ་བརྩི་གི་རེད། རེད་བ། གང་ཡིན་ཟེར་ན། བདུད་འདུལ་བ་དང་ལྷ་རྒྱལ་བ་དང་ཨ་ནི་ཅིག་ཆོས་ལུགས་ཀྱི་བསླབ་བྱ་མང་པོ་ཡོད་རེད་བ། གེ་སར་སྒྲུང་བ་ལ། དེ་འདྲའི་སོང་ཙང་གླིང་སྐྱེས་བུའི་ལྷ་སྒྲུང་ཟེར་ཡ་དེ་དཔེ་ཡག་པོ་རེད། ཡིན་ན་ཡང་ཁོ་རབ་ཏུ་བྱུང་བ་ཞིག་ཡིན་པའི་ཆ་ནས་ཁོ་གླུ་གར་ཡིན་ཟེར་ཡ་དེ་ཁོ་དགག་བྱ་ཞིག་ཡིན་པ་ཞིག་སོང་ཙང་། ཨ་ནི་ཞེ་པོ་མ་བླངས་ན་གསུངས་སོང་། དེ་ནས་ང་རང་གི་མཚམས་བཞག་བཞག་ཡིན་རེད་བ། ད་ད་འདྲ་འདྲ་ཞིག་དགོས་ན་ཕལ་ཆེར་ཁག་པོ་བྱེད་ས་རེད། ཡིན་ན་ཨུ་ཚུགས་བརྒྱབ་ན་ད་བཤད་ཀྱི་ཡོད་ཡོད་ཀྱི་རེད་བ། ཡིན་ན་ཡང་ད་ག་རེ་ཟེར་ན། ལྟ་གྲུབ་འདྲ་མི་འདྲ་སྦྱངས་པ་ཡིན་ཙང་སྤྱིར་བཏང་ལྟ་གྲུབ་ཀྱི་སྒྱུ་རྩལ་ལ་གནོད་པའི་བཟོ་འདྲ་ཞིག་འདུག་ད་ང་རང་གི་ལྟ་སྟངས་བྱས་པ་ན་ལྟ་གྲུབ་དང་སྒྱུ་རྩལ་གཉིས་ཏོག་ཙམ་ཞིག་རྦད་དེ་འགལ་བ་ད་མ་རེད་དེ། ལྟ་གྲུབ་དེ་ཤུགས་ཆེན་པོ་བསམ་བློ་བཏང་བ་ན་ཡང་སྒྱུ་རྩལ་ལ་མཚམས་མཚམས་གནོད་པའི་བཟོ་འདྲ་ཞིག་ང་རང་མཐོང་གི་འདུག་འོ་དེ་ང་དང་སྒྲུང་གི་བར་གྱི་འབྲེལ་བ་དང་ཨ་ནི་གེ་སར་གྱི་ངག་སྒྲུང་ཟེར་ཡ་དེ་ངོ་སྤྲོད་དེ་འདྲ་ཞིག་རེད། ད་ངག་སྒྲུང་ཟེར་ཡ་དེ་ད་དུང་རྣམ་པ་ཚོ་གསལ་པོ་ཆགས་མེད་ན། ངག་སྒྲུང་ཟེར་ཡ་དེ་ཡི་གེ་ཀློག་ཡ་མ་རེད་ད། ད་ལྟ་ངས་དཔེར་ན་ངག་སྒྲུང་བཤད་པ་ན་ཁ་ཐུག་ཁོ་རང་། ཁ་ཐུག་ཁོ་རང་དཔེར་ན་ཆུ་ཚོད་ཕྱེད་ཀ་བཤད། ཨ་ནི་ཇ་འདྲ་བོ་འཐུང་སྨན་གསོ་རྒྱག་ཨང་མུ་མཐུད་ནས་ཆུ་ཚོད་ཕྱེད་ཀ་བཤད། དེབ་ཅིག་མ་རྫོགས་བར་དུ་དཀའ་ལས་ར་མ་གང་རྫོགས་འགྲོ་ཡ་མེད་རྒྱུ་བཤད་ཡ་ད། འོ་དེ་འདྲ་ཡོད་རེད། རྣམ་པ་ཚོ་སྤྱིར་བཏང་ཡུ་ཊུབ་ཐོག་གཟིགས་དང་། ངག་སྒྲུང་མང་པོ་འདུག་བ་དེང་སང་། འོ་དེ་འདྲ་ཅིག་རེད། དེ་ནས་ད་ངས་འོག་ཐུབ་པ་ཞིག་ལས་འདི་ཞིག་ཤེས་ན་བསམ་བྱུང་ད། གེ་སར་སྒྲུང་། ད་ལྟ་སྤུ་གུ་དེ་བཤད་འཇོག་གི་ངག་སྒྲུང་དེ་ལ་ངས་ཚིག་དེ་ལ་འགྲེལ་བཤད་ཞིག་རྒྱག་ཨ། རྣམ་པ་ཚོ། ངོ་མ་མྱོང་། ངོ་མ་མྱོང་ཡིན། ཁྲིན་ཏུའུ་འགྲོ་བ་ཡིན། ཁྲིན་ཏུའུ། ཡར་ལོ་ལ་ལ་ལ་མོ་ཡ་ལ་ལི་ང་ད་ལ་ལ་མོ་ལོ་ད་ལ་ལི། གླུ་བླངས་དུས་ཡ་རེ་ལོ་ལབ་ཀྱི་འདུག་བ། ཡ་རེ་ལོ་ལབ་ཀྱི་འདུག་བ། འདི་ཕལ་ཆེར་འབོད་སྒྲ་ཞིག་ཡིན་གྱི་རེད་བསམ་གྱི་འདུག་ང་ཞིབ་འཇུག་མཁན་མེད་ད། ནམ་རྒྱུན་ང་ཚོ་ཁོ་རེ་དང་མོ་རེ་ལབ་ཀྱི་ཡོད་བ། འདི་ཚང་མ་འབོད་སྒྲ་འདྲ་བོ་ཞིག་རེད་བ། དང་པོ་ནི། ལྷ་ཆེན་ཚངས་པ་དཀར་པོ་མཁྱེན་ལབ་པ་མ་ཡིན་པ། ཡ་རེ་ལོ་ཟེར་ཡ་འདྲ་བོ་དང་། ང་ཚོ་ཕ་ཡུལ་འབྲོག་གླུ་བླངས་དུས་ཁོ་ཟེར་གི་རེད་ངེས་ལ། འོ་དེ་སོགས་ཁོ་ཚིག་གི་ག་རེ་ཟེར་འབོད་སྒྲ་འདྲ་བོ་ཞིག་ཡིན་ས་རེད། གླུ་ཨ་ལ་ལ་མོ་དང་ཐ་ལ་ལ་མོ་ཟེར་ཡ་དེ་ད་དེ་ང་འགྲེལ་བཤད་ཀྱི་ཤེས་ཀྱི་མེད་རེད་བ། ཡ། ཡ་ར་ལོ་ནི་རང་ནས་པར་ཆུ་ཡ་ར་འོ་ནི་ལ་ལ་མ་པེ་མ་ལོ་འབྱུང་ནས་ཆི་ཡ། ཕལ་ཆེར་ངས་གོ་ནོར་ཐེབས་མེད་ན་གནས་ཡི་རང་གནས་པར་གྱི་ཞིང་ཁམས་དེ་འདྲ་བོ་ཞིག་ལབ་ཀྱི་འདུག་བ། ད་ལྟ་ག་རེ་གསུངས་ཡོད་ན། དེ་བཞིན་ནི་ལྷ་བླ་མ་པད་མ་འབྱུང་གནས་མཁྱེན་ཟེར། ད་སྤྱིར་བཏང་གེ་སར་སྒྲུང་དེ་ཀློང་རིན་པོ་ཆེ་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད་བ། གེ་སར་དེ་ཀློང་པད་མའི་འཕྲིན་ལས་ཀྱི་སྤྲུལ་པ་ཡིན་ཟེར་ཡོད་རེད་བ། ད་ལྟ་ཁོ་དམིགས་བསལ་གྱི་འབྲེལ་བ་ཆེན་པོ། སྔ་འགྱུར་རྙིང་མ་དང་ད་རེས་གོང་དུ་ཞུས་པ་ནང་བཞིན་རྗེ་མི་ཕམ་དང་དེའི་གསུང་སྟངས་ཅིག་གི་རྙིང་མ་དང་གེ་སར་སྒྲུང་དཔེ་འབྲེལ་བ་ཆེན་པོ་ཡོད་རེད། ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་ཡང་འདན་སྲས་གླིང་འདན་མའི་སྲས་ཡིན་པ་དེ་ཁོང་རང་གིས་གསུངས་ཡོད་རེད། ཁོང་རང་གི་རྣམ་ཐར་ནང་ལ་ཡོད་རེད། ཡར་ལོ་ས་འདི་ས་ངོ་ཡ་མ་ཁྱི་ན་ཤར་ལ་ཉི་དུ་བ་ལོ་གི་མུ་རི། འདི་ལབ་གི་འདུག་བ། ས་འདི་ཡི་ས་ངོ་མ་ཤེས་ན། གླིང་ཡུལ་མཐོང་བ་ཀུ་མོ་རེད་ལབ་གི་འདུག་བ། ད་དེ་བྱེད་དུས་དེ་སྒྲུང་གི་འགྲོ་སྟངས་ཤིག་རེད། དེ་སྤྱིར་བཏང་སྒྲུང་དེ་གི་རྒྱབ་ལྗོངས་ཐོན་འདུག་བ། དཔེར་ན་དེ་རིང་དམག་འདྲ་བོ་འཐབ་པ་ནི་མི་ངོ་མི་ཤེས་པ་ཐུག་གི་རེད་བ། དེའི་སྐབས་སུ་ས་ངོ་སྤྲོད་མི་ངོ་སྤྲོད་སོ་སོ་ངོ་སྤྲོད་བྱེད་ཀྱི་འདུག་བ། འོ་དེ་ངོ་སྤྲོད་ཚུལ་རེད། དང་པོ་ས་ངོ་སྤྲོད་བྱེད་ཀྱི་འདུག་བ། དེའི་སྐབས་སུ་གླུ་ལེན་སའི་གི་ས་ཆ་དེ་གླིང་ཡུལ་མཐོང་བ་ཀུ་མོ་ལབ་གི་འདུག་བ། གླིང་ཟེར་ཡ་དེ་གི་ད་སྒྲ་བཤད་ད་ངས་ཤེས་གི་མེད། ད་གླིང་གི་ས་ཆ་ག་བ་ཡིན་མིན་མང་པོ་ཤེས་གི་རེད། སྡེ་དགེའི་ས་ཆ་རེད་ཟེར་ཡ། མགོ་ལོག་ས་ཆ་རེད་ཟེར་ཡ། ད་ག་ས་ག་བ་ཤེས་གི་རེད་བ། ཡིན་ན་ཡང་མཐོང་བ་ཀུ་མོ་ཟེར་ཡ་ད་ཁོ་སྒྲ་བཤད་འདུག་བ། མི་སུས་མཐོང་བ་ཡིན་ན་ཡང་མཐོང་མཁན་ཚང་མས་གི་ཡིད་སྨོན་ཤོར་ཡ་གི་ས་ཆ་ཞིག་ཡིན་ཙང་མཐོང་བ་ཀུ་མོ་ཟེར་ཡོད་རེད། ཡ་ཡར་ལོ་ཕོ་ང་འདྲ་ང་ངོ་ཡ་མ་ཤེས་ན་དེ་ཡི་དག་པ་ལྷ་ཡོད་ལོ་ཕོ་བྲེ་ནི་ཡ་ཡར་ལོ་ལ་ཚང་སེ་པ་ཏོ་ཡ་དཀར་པོ། ཨོ་ཡ། ནི་ཕོ་ང་འདྲ་ང་ངོ་མ་ཤེས་ན་ཟེར་གི་འདུག་བ། ད་དེ་གླུ་ལེན་མཁན་གེ་སར་རེད་ཤག་ད་ངའི་གི་ངོ་ངའི་ངོ་ང་སུ་ཡིན་ངོ་མ་ཤེས་ན། ང་སྟེང་ལྷ་ཡུལ་ལ་བསྡད་དུས་དག་པ་ལྷ་ཡི་ཕོ་བྲང་ནས་ཚངས་སྲས་བུ་ཏོག་དཀར་པོ་ཡིན་ཟེར་ཏེ་ལབ་གི་འདུག་བ། དེ་ཟེར་དུས་ད་གེ་སར་གི་སྒྲུང་གི་ད་ལེ་ཚན་དང་པོ་དེ་དེབ་དང་པོ་དེ། ག་རེ་ཟེར་ན་ང་ཚོ་འཁྲུངས་གླིང་མར་ད་ལྷ་གླིང་ཁབ་རྩེ་དགུ་སྐོར་དང་འབྲེལ་བ་ཡོད་འཇོག་ཅིག་ཆགས་ཀྱི་ཡོད་རེད། གེ་སར་དེ་ལྷ་ཡུལ་ལས་མར་མངགས་རེད་ཟེར་གོ་རེད་བ། མི་ཡུལ་ལ། དེའི་སྐབས་སུ་ལྷ་ཚངས་པའི་གི་བུ་རེད། ལྷ་ཡུལ་ལ་ཡོད་དུས་ཁོ་རང་གི་མིང་ལ་བུ་ཏོག་དཀར་པོ་ཟེར་གི་རེད། འགའ་རེ་བུ་དུང་དཀར་པོ་ཟེར་གི་རེད། དེ་ཟེར་དུས་དེ་ཁོ་རང་མི་ཡུལ་ལ་ངའི་འགྲོ་དོན་ཞིག་ཐུབ་ས་མ་རེད་ཟེར་ནས་གབ་རྩེ། གབ་པ་སྐོར་དགུ་གབ་ཀློང་པད་མ་འབྱུང་གནས་ཀྱི་ཐེངས་དགུ་བརྩེས་ནས། ཨ་ནི་གབ་རྩེ་དགུ་སྐོར་ཟེར་ཡག་གི་མིང་དེ་བཏགས་པ་རེད། ཨ་ནི་ཁོ་ལྷ་ཡུལ་ལ་ཡོད་དུས་ཀྱི་མིང་དེ་གསུངས་སོང་ང་། ཚངས་པའི་གི་སྲས་ཡིན་ཟེར། ཕྱིར་པར་མི་སྐྱེ་བ་ལོ་ལོང་ཚང་ནས་ཡ་ཡར་ལོ་མང་ག་རིང་གོ་མོ་ཡ་ཁྱོ་ར་ཟེར་ཕོ་འགའ་རིང་ནོར་བུ་ལོ། དེ་ནས་ཁོ་ཕར་མི་ཡུལ་སྐྱེ་བ་བླངས་དུས་ཟེར། ད་མི་ལ་ལས་འགོག་མོ་ཤོར་ཟེར་ཟེར། ཁོ་མིང་མང་པོ་ཡོད་རེད་བ་གླིང་གེ་སར། འགོག་མོ་ཤོར་ཟེར་ཡ་དེ་སྤྱིར་བཏང་ཁོ་རང་ཆུང་དུས་ཀྱི་མིང་རེད་ཡ། འགོག་མོ་ཟེར་ཡ་དེ་ཁོ་རང་གི་ཨ་མའི་མིང་རེད། ཨ་མ་དེ་ལ་འགོག་གི་བུ་མོ་རེད་བ། ཕ་ཡུལ་འགོག་ནས་ཡིན་ཙང་འགོག་བཟའ། ཨ་ནི་ད་དེ་གི་བུ་ཡིན་ཙང་འགོག་མོ། ཁོ་ཤོར་ཟེར་ཡ་གི་མིང་དེ་ཁ་ཤས་ཀྱིས་ཨ་ཁུ་ཁྲོ་ཐུང་གིས་བཏགས་རེད་ཟེར་གོ་རེད་ར། ད་གང་ལྟར་ཁོ་ཕྲུ་གུ་ཆུང་དུས་ཀྱི་མིང་རེད། དེ་ནས་ཕོ་ལ་ལས་ནོར་བུ་དགྲ་འདུལ་ཟེར་ཟེར། ད་ནོར་བུ་དགྲ་འདུལ་ཟེར་ཡ་དེ། ད་ནོར་བུ་ཟེར་ཡ་དེ་ཁོ་རྩ་ཆེན་པོ་སྐད་ཆ་འདྲ་བོ་ཞིག་རེད་བ། དགྲ་འདུལ་ཟེར་ཡ་དེ་ད་གཙོ་བོ་དགྲ་འདུལ་ཡ་གི་ཆ་ནས་ཨ་ནི་ཁོ་རང་གེ་སར་དེ་རྒྱལ་པོ་ཆགས་ཚར་དུས་མིང་བཏགས་འཇོག་རེད་བ། ད་གེ་སར་ལ་སྤྱིར་བཏང་མིང་མང་པོ་ཡོད་རེད། ཡར་ལོ་ཡི་ངོ་མང་གི་ཡ་གེ་སར་ཡིན། ལར་སང་གི་ལོ་སྤྲུལ་སྐུ་ཡིན་ཡ། ཨོ་ཡ། ད་ཕལ་ཆེར་ཚར་ཡིན་ས་རེད་རེད་བ། ཡིན་ངོ་མ་གེ་སར་རྒྱལ་པོ་ཡིན་ཟེར་ལབ་སོང་ཨ། ལྷ་རིགས་གསུམ་མགོན་པོ་སྤྲུལ་སྐུ་ཡིན་ཟེར། ཁྱོད་དེ་ནས། ཨོ་ཡ། ཟེར་དུས་ད། ཡང་གེ་སར་དེ་མིང་བཏགས་གི་དེ་ཨ་ཁུ་ཁྲོ་ཐུང་གི་དང་པོ་ཁོ་རང་ཁྲི་ལ་བཞུགས་པའི་ཉིན་མོ་དེ། ད་ངའི་ཚ་བོ་དེ་འདྲའི་གེ་སར་འདུག་ཟེར་ནས་ནི་གེ་སར་བཏགས་ཟེར་ཡ་གི་ལོ་རྒྱུས་ཡོད་རེད་བ། དེ་ནས་ལྷ་རིགས་གསུམ་མགོན་པོ་རྣམ་འཕྲུལ་ཡིན་ཟེར་དུས་ད་ནམ་རྒྱུན་བཤད་སྲོལ་དེ་རེད་བ། ཨ་ནི་གེ་སར་དེ་ག་རེ་ཟེར་དགོས་རེད་ན། སྐུ་ཕྱག་ན་རྡོ་རྗེ་ཡིན་ཟེར་བ་རེད། དྲག་པོ་རྣམ་པ་རེད་བ། དམག་དཔུང་གི་རྣམ་པ། ཨ་ནི་གསུང་དེ་འཇམ་པའི་དབྱངས། ཨ་ནི་གསུང་གི་འཕྲིན་ལས་དེ་ག་རེ་ཟེར་ན་འཇམ་པའི་དབྱངས་ཀྱིས། ཐུགས་སྙིང་རྗེ་གི་བདག་ཉིད་ཡིན་ཙང་སྤྱན་རས་གཟིགས་རེད་ཟེར། ད་ལྟ་ང་ཚོ་གེ་སར་གྱི་སྒྲུང་གི་བཤད་སྟངས་ཅིག་རེད་ལ། ཨོ་ཡ། ད་དེ་ནས་གེ་སར་གྱི་སྒྲུང་གླུ་དེ་ད་དེ་འདྲ་ཞིག་ད་སང་ངས་ངོ་སྤྲོད་བྱས་ན་བསམ་བྱུང་། ད་དེ་ལས་འོག་ལ་ད་སྤྱིར་བཏང་སྒྲུང་གི་གླུ་དེ་ནང་ལོགས་ལ་ཁོ་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད་བ། ཡིན་ན་ད་ལྟ་ཁོ་རང་ངོ་སྤྲོད་ཙམ་ཞིག་འགྲོ་སྟངས་འདྲ་བོ་དེ་འདྲ་ཞིག་བཀུག་སོང་བ།